བཀྲ་ཤིས་བདེ་ལེགས། ད་དེ་རིང་ངས་དེ་ནི་མ་ད་ག་ཟེར་བ་རེད། སྐད་བཤད་ཀྱི་བརྗོད་གཞི་བཟོ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་ཟེར་ལབ་པ་ཡིན་ན། ཨ་ནི་ཚན་རིག་དང་ལྟ་གྲུབ་གཉིས་བར་ལ་ཡ་ཁྱད་པར་ག་རེ་ཡོད་རེད། ད་ཨིན་ཇིའི་ཚིག་ལ་ཞུས་པ་ཡིན་ན། Science and Philosophy ཟེར་བྱས་ར། དེ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། འོ་འདི་སྐོར་ལ་ཡ་ཅིག་སོ་སོའི་གི་བསམ་ཚུལ་ཅིག་ཞུ་ཐུབ་ན་བསམ་སོང་། ད་འདི་དྲི་བ་འདི་ཕྱོགས་གཅིག་ནས་བསམ་བཏང་པ་ཡིན་ན་དེ་ཡང་ལས་སླ་པོ་ཡོད་བཟོ་འདྲ་བྱས། ཡང་ཕྱོགས་གཞན་དག་ཅིག་ནས་བསམ་བཏང་དུས་ཡང་འདི་མགོ་རྙོག་པོ་ཡོད་བཟོ་འདྲ་ཅིག་ཡོད་རེད། ད་ངས་འདི་ནས་མར་ཞུས་པ་འདི་བརྒྱ་ཆ་100་ཐམ་པ་ཐིག་པ་ཅིག་དང་བདེན་པ་ཅིག་རེད་ཟེར་ལབ་ནས་ངས་འདི་ཞུ་ཐུབ་མེད། ཡིན་ནའི་ང་རང་སློབ་སྦྱོང་བྱས་པའི་ད་བརྒྱུད་རིམ་ནང་ལོགས་ལ་ང་རང་ཚན་རིག་སློབ་སྦྱོང་བྱས་པ་རེད། ཨ་ནི་ལྟ་གྲུབ། ད་ལྟ་གྲུབ་ནང་ནས་ནང་པའི་ལྟ་གྲུབ་སྐོར་ལ་ཡང་སློབ་སྦྱོང་བྱས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་སྒེར་གྱི་ད་བསམ་ཚུལ་ཅིག་ཞུ་ཐུབ་ན་བསམ་སོང་། ཨ་ནི་ད་དང་པོ་ཚན་རིག་ལབ་ན་ག་ལབ་དགོས་རེད། ད་ཚན་རིག་དང་ལྟ་གྲུབ་གཉིས་བར་ལ་ཡ་ཁྱད་པར་དང་པོ་འདྲ་བོ་དེ་ག་རེ་ཡོད་རེད་ཟེར་དང་། ཁྱད་པར་དང་པོ་དེ་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་ཚན་རིག་དང་ལྟ་གྲུབ་གཉིས་ཀ་གི་སྤྱི་བཏང་གི་ལྟ་གྲུབ་ཡིན་ན་ཚན་རིག་ཡིན་ན་གཉིས་ཀ་གི་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་ཀྱི་ཡོད་པ་འདི་ད་གསལ་པོ་རེད། གཉིས་ཀ་ལོག་གི་ད་དངོས་ཡོད་གནས་ཚུལ་ལ་ཡ་བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱེད་དགོས་རེད། ཡིན་པ་ཡིན་ན་ཡང་ཨ་ནི་ཚན་རིག་གི་ཨ་ནི་བརྟག་དཔྱད་བྱེད་ས་གི་ཡུལ་འདི་གཙོ་བོ་འདྲ་བོ་འདི་ཕྱི་གཟུགས་ཅན་གྱི་ཡུལ་འདི་ཆགས་ཡོད་རེད་ཞུ་ཡ་ཡིན། མ་གཏོགས་ཅིག་གཟུགས་ཅན་མ་ཡིན་པའི་གི་སྐད་ཆ་ད་ང་རང་ཚོའི་མིག་གིས་མཐོང་མ་ཐུབ་ཡ་དང་ང་རང་ཚོའི་གི་ཡང་ན་ང་རང་ཚོའི་མིག་མ་ཡིན་ན་ང་ཚོའི་འཕྲུལ་ཆས་ཀྱིས་མཐོང་མ་ཐུབ་ཡ་གི་ད་དངོས་ཡོད་གནས་ཚུལ་མང་པོ་ཅིག་ཡོད་རེད་བ། ད་དེ་གས་ལ་ཡ་ཚན་རིག་གིས་བརྟག་དཔྱད་དང་ཞིབ་འཇུག་དེ་འདྲ་བྱེད་ཀྱི་ཡོད་མ་རེད་པས་ལབ་ན། བྱེད་དང་བྱེད་ཀྱི་ཡོད་རེད་དེ་ཞེ་པོ་ཉུང་ཉུང་རེད་ད། དཔེར་ན་ཆ་བཞག་གི་ཡིན་ན། སེམས་ཀྱི་སྐོར་ལ། ནང་སེམས་དང་ཤེས་པ་ཟེར་ཡ་དེ་ཚོའི་སྐོར་ལ་ཡ། དེ་རིང་སང་ཉིན་ཚན་རིག་གི་ད་དེ་རིང་སང་ཉིན་modern science ཟེར་བ་དེའི་ནང་ནས་modern psychology ཟེར་བ་དེང་རབས་ཀྱི་སེམས་ཁམས་རིག་པ་ཚོ་གིས་ཅིག་ཞིབ་འཇུག་རེ་གནང་གི་ཡོད་རེད་དེ། ཡིན་ནའི་གི་དེ་ཙམ་གྱིས་ཕྱུག་པོ་ཡོད་མ་རེད་ད། བྱས་ཙང་ཚན་རིག་གི་བརྟག་དཔྱད་བྱེད་ས་གི་གཙོ་བོ་འདྲ་བོ་དེ་ག་རེ་ལབ་ན། ཨ་ནི་ང་རང་ཚོ་གི་མིག་གིས་མཐོང་རྒྱུ་ཡོད་པ་དང་འཕྲུལ་ཆས་ཀྱིས་མཐོང་ཐུབ་ཡ་ཡོད་རྒྱུ། འོ་ད་དེའི་རིགས་འདི་ད་གཙོ་བོ་འདྲ་བོ་ཆགས་ཡོད་རེད་ཞུ་ཡ་ཡིན། ད་ལྟ་གྲུབ་ལབ་ཡ་འདི་ཡ། ལྟ་གྲུབ་ཀྱི་སྤྱི་བཏང་གི་ང་རང་ཚོའི་མིག་གིས་མཐོང་ཐུབ་ཡ་དང་དེ་འདྲའི་སྐོར་ལ་ཡ་ལྟ་གྲུབ་ཀྱི་ངོས་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད་པས་ཟེར་ན་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་ནའི་ལྟ་གྲུབ་ཀྱི་དམིགས་ས་གཙོ་བོ་འདི་ང་རང་ཚོའི་ནམ་རྒྱུན་མིག་གིས་མཐོང་མ་ཐུབ་ཡ་དང་། ང་རང་ཚོའི་ནམ་རྒྱུན་མངོན་སུམ་གྱིས་མཐོང་མ་ཐུབ་ཡའི་དངོས་ཡོད་གནས་ཚུལ་རིགས་མང་པོ་ཡོད་རེད། ད་དེའི་སྐོར་ལ་ཡ་ད་ལྟ་གྲུབ་སྨྲ་བ་ཚོས་ཀྱིས་དཔྱད་པ་བྱེད་དེ་ཡོད། ད་དཔྱད་པ་བྱེད་སའི་ཡུལ་གཙོ་བོ་དེ་གའི་ཆགས་ཡོད། དཔེར་ན་ཆ་བཞག་ཡིན་ན་ནང་པའི་ལྟ་གྲུབ་སྨྲ་བ་ཚོ་གིས་ད་ཅིག་བདག་མེད་པ་ཟེར་ཡ་དང་། མི་རྟག་པ་ཟེར་ཡ་དེ་འདྲའི་སྐོར་ཞིག་ད་མི་རྟག་པ་རགས་པ་ད་ང་ཚོའི་མིག་གིས་མཐོང་ཡ་ཡོད་རེད་དེ། མི་རྟག་པ་ཕྲ་མོ་ཅིག་ག་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོའི་མིག་མཐོང་ཡ་མེད་པའི་སྐད་ཞིག་ཡོད་རེད། ནམ་རྒྱུན་ནས་མཐོང་ཡ་མེད་པའི་སྐད་ཞིག་ཡོད་རེད། ད་དེ་འདྲའི་སྐབས་ལ་ནི་ལྟ་གྲུབ་སྨྲ་བ་ཚོས་ཀྱིས་ད་དཔྱད་པ་བྱེད་གཙོ་བོ་འདྲ་བོ་དེ་དཔྱད་པ་བྱེད་ས་དེ། ཕྱི་གཟུགས་ཅན་ད་ཡོད་རེད་དེ། ཡིན་ན་གཙོ་བོ་དེ་ཕྱི་གཟུགས་ཅན་དེ་ནས་ཕར་བརྒལ་ནས་ཨ་ནི་ཅིག་ནང་ཤེས་པ་ཟེར་ན་འདྲ་འདུག་ད་ག་ནང་བཞིན་ཅིག་བདག་མེད་པ་ཟེར་ན་འདྲ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་མང་པོ་ཅིག་ཡོད་བསྡད་པ། ད་དེ་འདྲའི་སྒང་ལ་ད་དཔྱད་པ་བྱེད་ཀྱི་ཡོད་རེད་ཞེས་ཞུ། ད་དཔྱད་པ་བྱེད་ས་གི་ཡུལ་དེ་ལ་ཏོག་ཙམ་ཁྱད་པར་འདྲ་ཞིག་ཡོང་གི་རེད། ད་དཔྱད་པ་བྱེད་ས་གི་ཡུལ་དེ་ལ་ཁྱད་པར་ཡོང་བ་ནང་བཞིན། ཨ་ནི་དཔྱད་པ་བྱེད་ས་ཅིག་དཔྱད་པ་བྱེད་སྟངས་ཅིག་ཡོད་རེད་བ། དེ་ལ་ཡང་ད་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། ད་དཔྱད་པ་བྱེད་སྟངས་ལ་ཁྱད་པར་ག་འདྲ་ཡོད་རེད་ཟེར་ལབ་ན། དཔེར་ན་ཚན་རིག་གིས་དཔེར་ན་བརྟག་དཔྱད་བྱེད་དུས་ཙམ་པ་ལ། ཨ་ནི་བརྟག་དཔྱད་བྱེད་ས་གི་ཨ་ནི་ཡུལ་དེ་ལ་བརྟག་དཔྱད་བྱེད་པའི་སྐབས་ལ་ཐབས་ལམ་འདྲ་བོ་གཉིས་ཡོད་རེད་ད། གཅིག་དེ་ཌེ་ཊ་ཟེར་གྱི་འདུག་བ། དེ་རིང་སང་ཉིན་ཌེ་ཊ་གཙོ་བོ་བྱས་ནས་ཁོང་ཚོས་འདི་བྱེད་དགོས་རེད། ད་ཌེ་ཊ་ལབ་ན་གྲངས་ཀ་དང་རྩིས་གཙོ་བོ་འདྲ་བོ་བྱེད་ཀྱི་ཡོད་རེད་བ། དཔེར་ན་ལུང་པ་འདིའི་ནང་ལ་ནད་ཡམས་འདྲ་བོ་ཞིག་ཁྱབ་བསྡད་ཡོད་པ་ཡིན་ན། ཨ་ནི་ནད་ཡམས་འདི་འགོས་བསྡད་རྒྱུ་གི་ནད་པ་ག་ཚོད་འདུག་འགོས་མེད་རྒྱུ་གི་ནད་པ་ག་ཚོད་འདུག་ཨ་ནི་ཡང་ཅིག་ན་འགྲོ་ན་འགྲོ་ཡོད་དེ་ངའི་ནད་པ་ག་ཚོད་འདུག་འདི་ཚོ་ཚང་མ་གི་གྲངས་ཀ་དང་རྩིས་ལ་བལྟས་ནས་ཁོང་ཚོས་ཀྱི་ཡང་ནི་ཅིག་གྲུབ་འབྲས་རེ་སྟོན་ཡོང་གི་ཡོད་རེད། ད་འདི་ཌེ་ཊ་གཙོ་བོ་བྱས་ནས་རེད། ད་གཅིག་འདི་ཨ་ནི་ཨེགས་པེ་རི་མེན་ཊི་ཟེར་རེད། ཨེགས་པེ་རི་མེན་ཊི་ལབ་ན། བརྟག་དཔྱད་ཁང་དང་ཞིབ་འཇུག་ཁང་ནང་ལ་ཡ་ཨ་ནི་དངོས་སུ་ཕྱིན་བྱས་ཨ་ནི་ཁོས་ལག་བསྟར་བྱས་ནས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ཨ་ནི་ཁོ་ཚོས་ཀྱི་ད་བརྟག་དཔྱད་བྱེད་ས་གི་ཡུལ་དེ་ལ་དཔྱད་པ་བྱེད་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལྟ་གྲུབ་སྨྲ་བ་ཚོ་གི་དཔྱད་པ་བྱེད་དུས་ག་འདྲ་བྱེད་ཀྱི་རེད་ཟེར་ན། ལྟ་གྲུབ་སྨྲ་བ་གི་དཔྱད་པ་བྱེད་སྟངས་དེ་ལ་ཨ་ནི་གཉིས་ཡོད་རེད། སོ་སོའི་ངོས་ནས་དཔྱད་པ་བྱེད་སྟངས་གཅིག་དང་ཡང་མི་གཞན་དག་མཉམ་དུ་ལ་ཡ་ཨ་ནི་དཔྱད་པ་བྱེད་སྟངས་གཉིས་ཡོད་རེད། ད་སོ་སོའི་ངོས་ནས་ད་ལྟ་གྲུབ་སྨྲ་བ་ཚོ་གི་དཔྱད་པ་བྱེད་སྟངས་འདི་སོ་སོའི་གི་བསམ་བློ་བཏང་ནས་ཨ་ནི་ལུང་དང་རིགས་པ་གཉིས་ཀ་ལ་ཡ་བསམ་བློ་བཏང་ནས་ཅིག་ལུང་གི་ཐོག་ནས་ན་སྔོན་མ་མཁས་པ་ཚོ་ག་རེ་གསུངས་འདུག་ཟེར་ཡ། དཔེར་ན་ནང་པ་འདྲ་བོ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་དང་རྒྱ་གར་མཁས་པ་ཚོ་ག་རེ་གསུངས་འདུག་ད་འདི་ཚོ་ལ་ཡ་བརྟག་དཔྱད་བྱས། ཨ་ནི་རིགས་པའི་གི་སྒོ་ནས་སོ་སོ་གི་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་ཉམས་མྱོང་གཞི་བཞག་པའི་ཐོག་ནས་ཨ་ནི་བསམ་བློ་བཏང་ཡ་གཅིག་བྱས་རེད། དེ་སོ་སོའི་ངོས་ནས་བྱེད་སྟངས་ཅིག་རེད། ད་དེ་གཅིག་པོ་གི་འདང་གི་ཡོད་མ་རེད། དེ་མཉམ་དུ་ལ་ག་བྱེད་དགོས་ཟེར་ན། ལྟ་གྲུབ་སྨྲ་བ་གཞན་དག་ཚོ་མཉམ་དུ་ལ་ཡ་ཨ་ནི་ད་ག་ཟེར་དགོས་རེད། རྩོད་པ་རྒྱབ་ནས་ད་ང་རང་ཚོ་ནམ་རྒྱུན་དཔེ་ཆའི་གི་གཞུང་གི་འགྲོ་སྟངས་འདྲ་བོ་བྱས་ན་ཁ་ཅིག་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་ནས་ད་ཁོ་རང་ཚོ་ཕར་རྩོད་པ་རྩོད་རེས་བྱས་ནས། ད་ཡི་གེ་བཏང་ནས་རྩོད་པ་རྩོད་ཀྱི་ཡོད་ན་འདྲ་འདུག་དངོས་སུ་མར་བསྡད་ནས་མཉམ་དུ་རྩོད་པ་རྩོད་ཀྱི་ཡོད་ན་འདྲ་འདུག་ཡང་ཁ་ཤས་ཁ་ཤས་གནའ་སྔ་མོ་ལྟ་གྲུབ་སྨྲ་བ་ཚོ་གིས་སོ་སོའི་གི་དེབ་ཅིག་བྲིས། ཡང་སོ་སོའི་གི་དེབ་དེ་ལ་མི་གཞན་དག་ལྟ་གྲུབ་སྨྲ་བ་གཞན་དག་ཅིག་གིས་དགག་པ་བརྒྱབ། ཡང་ལྟ་གྲུབ་སྨྲ་བ་གཞན་དག་ཅིག་གིས་བྲིས་བཞག་རྒྱུ་དེབ་དེ་ལ་ཡང་སོ་སོའི་ངོས་ནས་བསམ་ཚུལ་བཤད་ནས་དགག་པ་བརྒྱབ། ད་འདུག་སེ་ནས་ཡ་ནི་དཔྱད་པ་བྱེད་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་འདྲའི་འདྲ་བོ་ཅིག་རེད། ད་ཚན་རིག་དང་ལྟ་གྲུབ་སྨྲ་བ་གི་ཁྱད་པར་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད། ད་གྲུབ་འབྲས་དེ་ད་ག་རེ་རག་གི་ཡོད་ན་ཡང་། ད་གྲུབ་འབྲས་དེ་ལ་ཡ་དཔེར་ན་ཚན་རིག་གི་ད་ལྟ་གྲུབ་སྨྲ་བ་གི་གྲུབ་འབྲས་དེ་ལ་ཁྱད་པར་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཚན་རིག་གི་དཔེར་ན་ངས་དཔེར་ན་ང་ཚན་རིག་པ་ཅིག་ཡིན་པ་ཆ་བཞག་པ། ངས་གི་བརྟག་དཔྱད་བྱས་ནས་ང་ལ་གྲུབ་འབྲས་ཅིག་རག་ཡོད་རེད། ང་ལ་རག་པའི་གྲུབ་འབྲས་འདི་ཨ་ནི་མི་ཚང་མ་གིས་བརྟག་དཔྱད་བྱས་ནས་རག་ཐུབ་ཡ་ཅིག་དང་། ང་གཅིག་པོ་གིས་མ་ཡིན་པ། མི་སུ་འདྲ་ཅིག་གིས་བརྟག་དཔྱད་བྱས་ན་ཡང་བརྟག་དཔྱད་བྱེད་ཐུབ་ཡ་དང་། བརྟག་དཔྱད་བྱས་པའི་གྲུབ་འབྲས་འདི་ཡང་གཅིག་པ་གཅིག་རྐྱང་ཅིག་རག་དགོས་ཡ་ཅིག་ཐུན་མོང་ཅིག་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་གྲུབ་འབྲས་འདི། ད་ལྟ་གྲུབ་སྨྲ་བ་ཚོ་གིས་ད་དཔེར་ན་གྲུབ་འབྲས་ཅིག་རག་གི་ཡོད་པ་ཡིན་ན། ཁོ་རང་གི་ལུང་དང་རིགས་པ་གི་དཔྱད་པ་བྱས་ནས་ད་མཐའ་མ་དེ་ལ་ཡ་ད་རིགས་པའི་གི་མཐའ་དང་མཐའ་དེ་སླེབས་ནས་ད་ངའི་ལྟ་བ་དེ་རེད་ཤག་ཟེར་ཡ་གི་ད་གྲུབ་འབྲས་དེ་སླེབས་ཡོང་དུས་ཙམ་པ་ལ། དེ་འདྲའི་གི་ལྟ་བ་འདི་སོ་སོའི་གི་ཤེས་པ་ནང་བཞིན་གྱི་མི་ཚང་མ་ལོ་ཡ་འདི་ཡོང་དགོས་ཀྱི་རེད་པས་ཟེར་ན། ད་འདི་ཡོང་དགོས་མ་རེད་ད། དཔེར་ན་བྱེ་བྲག་སྨྲ་བ་གི་ད་ནང་པའི་གི་ཆོས་བྱེ་བྲག་སྨྲ་བའི་གི་ལྟ་གྲུབ་འདི་ཚོ་གྲུབ་མཐའ་སྨྲ་བ་གཞན་དག་འདི་ཚོ་གིས་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ཁོ་ལ། བྱས་ཙང་འདི་ཡོང་དགོས་ཡ་གི་ངེས་པ་གང་ཡང་ཡོད་མ་རེད། བྱས་ཙང་ད་གྲུབ་འབྲས་ལ་ཡ་ཁྱད་པར་འདི་ཡོད་རེད། ལྟ་གྲུབ་སྨྲ་བ་ཚོ་གིས་སོ་སོ་ལ་ཡ་དཔྱད་པ་བྱེད་པའི་ལྟ་བ་ད་གྲུབ་འབྲས་ཅིག་ག་རེ་རག་ཡོད་ནའི་གྲུབ་འབྲས་འདི་ངེས་པར་དུ་ཨ་ནི་ཅིག་མི་གཞན་དག་ལ་ཡ་ཨ་ནི་ཐུན་མོང་ཅིག་དགོས་ཡ་ཅིག་ཡིན་གཅིག་མིན་གཅིག་ཆགས་དགོས་མ་རེད་ཞུ་ཡ་ཡིན། ད་ཚན་རིག་ལ་འདི་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་སོ་སོའི་གི་བརྟག་དཔྱད་བྱས་ནས་གྲུབ་འབྲས་རག་བཞག་རྒྱུ་དེ་མི་གཞན་དག་གིས་བརྟག་དཔྱད་བྱས་པ་ཡིན་ན་གྲུབ་འབྲས་དེ་རག་ཐུབ་ཡ་ཅིག་དང་རག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ། ད་ཚན་རིག་དང་ལྟ་གྲུབ་སྨྲ་བ་གཉིས་བར་ལ་ཡ་ད་ཁྱད་པར་འདྲ་བོ་ཆེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། འདུག་བལྟས་པ་ཡིན་ན་ཚན་རིག་གི་བརྟག་དཔྱད་བྱེད་རྒྱུ་དེ་ཚོ་ཞེ་པོ་ཅིག་ཡིན་མདོག་ཁ་པོ་འདྲ་བོ་ཅིག་དང་ཡག་མདོག་ཁ་པོ་འདྲ་བོ་ཅིག་ཡོད་རེད་ད། དངོས་ཡོད་གནས་ཚུལ་རེད་ད་དེ། ཡིན་པ་ཡིན་ན་ཡང་ཚན་རིག་གི་ད་རག་བཞག་རྒྱུ་གི་གྲུབ་འབྲས་ཟེར་ན་འདྲ་འདུག་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཡང་བདེན་པ་ཟེར་ན་འདྲ་འདུག་འདི་ག་དུས་ཡིན་ན་ཡང་བདེན་པ་ལ་བསྡད་ཀྱི་རེད་པས་ཟེར་ད་དྲི་བ་འདི་ཡོང་གི་ཡོད་རེད་ད། འདི་བདེན་པ་ལ་བསྡད་ཀྱི་ཡོད་མ་རེད། གནའ་སྔ་མོ་ཚན་རིག་པ་འདི་ཚོ་མང་པོ་ཅིག་གིས་འགྲེལ་བཤད་བརྒྱབ་བཞག་རྒྱུ་འདི་ད་དེ་རིང་སང་ཉིན་རྦད་འགྱུར་བ་ཕྱིན་བྱས། ཨ་ནི་སྔོན་མ་གི་བཤད་རྒྱུ་འདི་པ་ད་རེད་མི་འདུག་ཟེར་ནས་ད་རྦད་ཁོ་ར་གོ་ལྡོག་ནས་བཤད་ཡ་འདི་འདྲའི་གནས་སྟངས་འདི་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་ད། ད་ག་ཟེར་དཔེར་ན་ཆ་བཞག་ན་གནའ་སྔ་མ་མི་མང་པོ་ཅིག་གིས་ད་ག་ལབ་དགོས་རེད་ཅིག་འཛམ་བུ་གླིང་གི་དཀྱིལ་ལ་ཡིན་པ་དང་ཨ་ནི་ཉི་མ་ཟླ་བ་དང་དེ་ཚོ་གིས་འཛམ་བུ་གླིང་ལ་སྐོར་ར་རྒྱག་གི་ཡོད་རེད་ཟེར་ནས་སྔོན་མ་གི་ཚན་རིག་པ་དང་པོ་བཤད་མཁན་ཚོ་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་ནས་ཕྱིས་སུ་ད་འཛམ་བུ་གླིང་དཀྱིལ་ལ་རེད་མི་འདུག་དཀྱིལ་ལ་ཡོད་རྒྱུ་དེ་ཉི་མ་རེད་ཤག་ཨ་ནི་འཛམ་བུ་གླིང་དང་ཟླ་བ་དང་གཞན་དག་དེ་ཚོ་གིས་ཉི་མ་ལ་སྐོར་རྒྱག་གི་འདུག་ཟེར་ནས། ད་གཞི་ནས་ཡང་གྲུབ་དོན་གསར་བ་ཞིག་རྙེད་རྗེས་སྔས་མ་གི་བཤད་བཞག་རྒྱུ་འདི་ད་རྦད་འགྱུར་བ་ཞིག་འགྲོ་གི་ཡོད་རེད། ད་དེ་དང་དེ་ནང་བཞིན་གྱི་དཔེར་ན་འཐེན་ཤུགས་སྐོར་ལ་ཆ་བཞག་ཡིན་ན། ཚན་རིག་པ་གིས་ཨ་ནི་ད་འཐེན་ཤུགས་སྐོར་ལ་ཡ་ད་གསུང་ཡས་ཀྱི་གནའ་སྔ་མོའི་གི་འཐེན་ཤུགས་སྐོར་ལ་བཤད་མཁན་སྐད་གྲགས་ཆེ་ཤོས་གཉིས་དེ་གྷ་ལི་ལིའོ་ཟེར་ཡ་གཅིག་དང་ཨ་ནི་ཨའི་སིག་ནིའུ་ཊོན་ཟེར་ཡ་ཚན་རིག་པ་གཉིས་བྱུང་བ་རེད། ཁོ་རང་གཉིས་ཀྱིས་སྔས་མ་བཤད་རྒྱུ་དེ་ད་དེ་རིང་སང་ཉིན་ཕྱིས་སུ་ད་འཐེན་ཤུགས་ཀྱི་རྣམ་གཞག་དེ་འགྲེལ་བཤད་རྒྱབ་དུས། ད་ཁོ་ཚོའི་གི་བཤད་རྒྱུ་དེ་འཛམ་བུ་གླིང་ནང་ལོགས་ལ་ཡ་བསྡད་པའི་ཁ་ཐུག་ལ་ཡ། འཛམ་བུ་གླིང་གི་རླུང་ཁམས་ཀྱི་ནང་ལོགས་ལ་ཡོད་པའི་ཁ་ཐུག་ལ་ད་འདི་འཐེན་ཤུགས་ཀྱི་ལས་ཀ་བྱེད་སྟངས་འདི་ཏག་ཏག་བསྡད་ཀྱི་ཡོད་པ་བཟོ་འདྲ་བྱས། ད་རླུང་ཁམས་འདི་ནས་ཕྱི་ལོགས་ཕར་ཐོན་པ་ཡིན་ན་ཨ་ནི་འཐེན་ཤུགས་ཀྱི་ད་ག་ལབ་རེད། ཁྲིམས་ཟེར་ན་འདྲ་འདུག་འཐེན་ཤུགས་ཀྱི་ཨ་ནི་ལས་ཀ་བྱེད་སྟངས་འདི་ད་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས། ད་དེ་རིང་སང་ཉིན་འཐེན་ཤུགས་སྐོར་ལ་ད་འགྲེལ་བཤད་རྒྱག་ཡ་ཡོད་ན་མེད་ན་འདི་ཨལ་བར་ཨའིན་སི་ཊིན་གྱིས་ཨ་ནི་འཐེན་ཤུགས་སྐོར་ལ་འགྲེལ་བཤད་སྐྱོན་ཡོད་པ་རེད། འོ་འདི་ལ་ཡ་General Relativity ཟེར་ཡ་ཅིག་ད་འདི་ཁ་ཐུག་ལ་ཡ་འཐེན་ཤུགས་སྐོར་ལ་གསུངས་ཡོད་རེད། བྱས་ཙང་དེ་ཚོ་ད་བདེན་པ་ཡིན་པ་ད་དེ་འདྲ་བཤད་ཀྱི་ཡོད། ད་སྔས་མ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། ད་ཚན་རིག་པ་ཚང་མས་ཀྱི་ཡོངས་གྲགས་ལ་བཤད་བསྡད་ཡ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཚན་རིག་པའི་གི་བཤད་པ་འདི་མཐའ་གཅིག་ཏུ་བདེན་པ་ཆགས་ཀྱི་ཡོད་རེད་ཟེར་ན། ད་འདི་བདེན་པ་ཆགས་ཐུབ་ཀྱི་ཡོད་མ་རེད། ད་འདི་འདྲ་འདྲ་བོ་ཅིག་ཞུ་འདོད་འདྲ་བོ་བྱུང་། ད་ཚན་རིག་དང་ལྟ་གྲུབ་གཉིས་བར་ལ་ཡ་ད་ཁྱད་པར་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡོད་རེད་ཞུ་ཡ། ད་ཕྱི་ཚན་རིག་གི་བརྟག་དཔྱད་བྱེད་སྟངས་འདྲ་བོ་འདི་བརྒྱུད་རིམ་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། ལྟ་གྲུབ་དང་འདྲ་བོ་འདྲ་བོ་ཅིག་ཡོད་རེད། ད་ག་ཚན་རིག་པ་གིས་དང་པོ་ག་རེ་རེད་ལབ་ན། དང་པོ་འདི་ལ་ཡ་ཨ་ནི་ཁོ་ཚོས་ཀྱི་ག་རེ་ཅིག་གནས་ཚུལ་ཅིག་མཐོང་པ་ཡིན་ན། ད་དེ་ལ་ཡ་ཨ་ནི་སོ་སོའི་གི་དྲི་བ་ཅིག་སླེབས་བྱས། ཨ་ནི་དྲི་བ་འདི་ཨ་ནི་ཁོ་ཚོས་ཀྱི་དེ་ལ་ཡ་ཚོད་དཔག་ཞིག་ཡོད། དེ་ལ་ཨིན་ཇིའི་ཚིག་ལ་ཁོ་ཚོས་hypothesis ཟེར་གྱི་རེད། ད་ཚོད་དཔག་འདི་ལ་གཞི་བཞག་ནས་ཕལ་ཆེར་འདི་ཡིན་ན་འདི་འདྲ་ཅིག་ཡིན་དགོས་ཀྱི་ཡོད་ས་རེད་ཟེར་ཡ་སྔོན་དཔག་ཟེར་རྒྱག་གི་ཡོད་རེད། ད་འདི་ལ་prediction ཟེར་གྱི་རེད། ད་ཁོ་ཚོས་ད་འདི་སོ་སོའི་གི་ཚོད་དཔག་དང་སྔོན་དཔག་བྱེད་བཞག་རྒྱུ་དེ་ཨ་ནི་དངོས་ཡོད་གནས་ཚུལ་ལ་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཟེར་ནས་ཨ་ནི་བརྟག་དཔྱད་བྱས་ནས། ཞིབ་འཇུག་གི་ཐོག་ནས་ཨ་ནི་འདི་བདེན་པ་རེད་འདུག་རེད་མི་འདུག་ད་བརྟག་དཔྱད་བྱེད་ཡ་དེ། ད་བརྟག་དཔྱད་བྱེད་སྟངས་ད་གིན་ངས་ཞུ་ཡ་དེ་རེད། བརྟག་དཔྱད་ཁང་ནང་འགྲོ་ནས་བརྟག་དཔྱད་བྱེད་ཀྱི་ཡིན་ན་འདྲ་འདུག་ཡང་ཕྱི་ལོགས་ལ་ཐོན་བྱས་ད་རྩིས་དང་དེ་འདྲའི་གི་ད་གྲངས་ཀ་ལ་ཡ་འདི་བྱས་ནས་བརྟག་དཔྱད་བྱེད་སྟངས། འོ་འདུག་འདུག་འདུག་བྱས་ནས་བརྟག་དཔྱད་བྱས་ནས་ཨ་ནི་འདི་ཨ་ནི་སོ་སོས་ཀྱི་བརྟག་དཔྱད་བྱས་པ་ནང་བཞིན། ཨ་ནི་སྔོན་མ་ངས་ཚོད་དཔག་བྱས་བཞག་རྒྱུ་དང་སྔོན་དཔག་བྱས་བཞག་རྒྱུ་འདི་ལ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཁོང་ཚོས་ལྟ་གི་ཡོད། དེ་ལ་ཨ་ནི་གྲུབ་འབྲས་སྟོན་ཡོང་གི་ཡོད་རེད་བ། འོ་ད་ཚན་རིག་པའི་བརྟག་དཔྱད་བྱེད་སྟངས་འདི་འོ་ད་དེ་འདྲ་འགྲོ་བས། ད་ནང་པའི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་དེ་ལ་ཡ་ད་ཅིག་དཔྱད་པ་བྱེད་སྟངས་འདི་སོ་སོའི་གི་ངོས་ནས་བསམ་བློ་བཏང་སྟངས། བསམ་བློ་བཏང་། ད་དབྱིན་ཇིའི་ཚིག་ལ་ཞུས་ན་critical thinking ཟེར་རེད་བ། སོ་སོའི་ངོས་ནས་དཔྱད་པ་བྱེད། Analyze བྱེད་དགོས། སོ་སོའི་ངོས་ནས་བརྟག་དཔྱད་བྱེད། ད་ཞིབ་འཇུག་བྱེད་བྱས་རེད་བ། ཨ་ནི་དེ་ནས་ཨ་ནི་ད་debate ཟེར་ཏེ་གཞན་མཉམ་དུ་ལ་ཡ་རྩོད་པ་རྩོད་ཡ་རེད། ད་འདུག་སེ་བྱས་ནས་བྱས། ཨ་ནི་དེ་ནས་གྲུབ་འབྲས་སྟོན་ཡོང་གི་རེད་བ། ད་དེ་ཁྱད་པར་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།